ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ནས་དེ་རིང་སླར་ཡང་ཡང་ཚེ་དབང་གི་གཏམ་གསན་གཟིགས་གནང་གར་ཕེབས་པ་ཨ་ནི་དགའ་པོ་ཞེ་པོ་བྱུང་། ཚང་མ་ལ་དགའ་བསུ་ཞུ་གི་ཡོད། ཨ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རེས་ངས་འདོན་ཐེངས་འདིའི་ནང་ལོགས་ལ་ཡ་ག་རེ་ཞུ་ཡ་ཡོད་ཟེར་ན། རེད་པ། ཨ་ནི་དེའི་སྔོན་ལ་ཡ་ད་རྒྱ་ནག་གུང་ཁྲན་ཏང་གིས་ཨ་ནི་དམར་ཤོག་ཚོགས་པའི་རྒྱལ་ཁབ་དེ་བཙུགས་མཁན་གྱི་ཨ་ནི་ད་ད་ག་ནང་བཞིན་དམག་མིའི་ནང་ལོགས་ལ་དཀའ་ལས་ཤི་མི་ཤི་བརྒྱབ་བྱས་མཐའ་མ་དེ་ལ་ཡ་རེད་པ། རྒྱ་ནག་གི་དམག་སྤྱི་ཆེན་མོ་དང་ཁོ་ཚོས་མ་ཤར་ཟེར་ཡོན་ཧྲོས་ཧྲི་ཏཱ་ཡོན་ཧྲོས་ནང་བཞིན་ལབ་ཀྱི་ཡོད་རེད། འོ་དེ་ནས་ནི་མ་ཤར་10ཡོད་པའི་ནང་ནས་ཨང་གཉིས་པ་ཡིན་པའི་བང་ཏང་ཧུའེ་གིས་ཁོ་རང་ལ་ཡ་ད་དང་པོ་ཐོག་མ་དེ་ལ་ཚེ་སྟོད་དེ་ལ་གུང་ཁྲན་ཏང་ཆེད་དུ་ཨ་ནི་ལྷོ་དང་བྱང་ག་ས་ག་ལ་གཡུལ་ས་གང་ག་ལ་ཨང་དང་པོ་ཕྱིན་བྱས་དམག་བརྒྱབ། དཀའ་ལས་ཤི་མི་ཤི་རྒྱག་མཁན་མཐའ་མ་དེ་ལ་ཡ་མའོ་ཙེ་ཏུང་ལ་ཡ་ཨ་ནི་འགྲིག་མ་འགྲིག་ཏོག་སྐྱོན་བརྗོད་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་སྡུག་པོ་ཤི་མི་ཤི་བཏང་བྱས་ཨ་ནི་ཚེ་གཞུག་དེ་ལ་ཡ་བཟའ་ཚང་ཁ་བྲལ། ཨ་ནི་ཁོ་རང་ལ་རྦད་དེ་ཉེས་རྡུང་ཚད་མེད་དང་འཐབ་རྩོད་ཚད་མེད་ནང་ལོགས་ལ་ཡ་ཧ་ཅང་བ་ནི་ཡ་ང་བ་དང་སྐྱི་གཡའ་བ་བཟོ་བ་དང་དེ་འདྲས་ཀྱི་སྐྱོ་པོ་ཞེ་པོ་ཆགས་པའི་ད་དེ་འདྲས་ཀྱི་སྐྱོ་གར་གྱི་ལོ་རྒྱུས་ཤིག་འདུག་འོ་འདི་མར་ཞུ་བ་ཡིན། ཨ་ནི་ཁ་སང་སྔོན་མ་ང་ད་ལྟ་དེའི་ནང་ནས་མཆན་འགོད་མཁན་གཅིག་གཉིས་གཅིག་གིས་དེ་འདྲས་ལིའུ་ཧྲའོ་ཅི་དང་བང་ཏང་ཧུའེ་དང་ལིན་པའོ་གནས་ཚུལ་འདི་བཤད་རོགས་གསུངས་སོང་། བྱས་ཙང་ངས་ཁ་སང་སྔོན་ལ་ད་ལྟ་ཀྲང་ཆིང་ཝུ་དང་ཀྲང་གོ་ཧྭ་དེ་ནས་ཐང་ཀོན་སན་ཁོང་ཚོའི་གནས་ཚུལ་དེ་གས་ཨ་ནི་མར་རིམ་པས་བྱས་ཞུས་ཟིན་པ་ཡིན། དེ་ལ་གསན་གཟིགས་གནང་མཁན་མང་པོ་འདུག་མཆན་འགོད་གནང་མཁན་མང་པོ་འདུག་བཀའ་དྲིན་ཆེ་ཞུ་གི་ཡིན། ད་དུང་མུ་མཐུད་དུས་ཚོད་བྱུང་སོང་ན་ཨ་ནི་ངས་ལིན་པའོ་དང་ལིའུ་ཧྲའོ་ཅི་ད་ག་ནང་བཞིན་ཁ་སང་སྔོན་ལ་ངས་ཞུས་ཟིན་པའི་བོད་ནང་གི་ད་ལྟ་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་དྲུང་ཆེ་བྱེད་མཁན་དང་ཝང་ཆི་མེ་དང་ཨ་ནི་ཧྥ་མིང་ཟེར་མཁན་དང་ད་ག་ནང་བཞིན་ཁྲེན་ཆོན་གོ་ཟེར་མཁན་དང་ད་ག་ནང་བཞིན་གྱི་རེད་པ། ཝུ་དབྱིང་ཇེ་ལབ་པ་སོགས་པ། ད་ག་ནང་བཞིན་ཁོ་ཆི་ཁྲང་ལ་ཟེར་ཡ་སོགས་པ་ཁོང་ཚོ་ཚང་མ་ལ་ཡ་ད་དང་པོ་དེ་དཀའ་ལས་བརྒྱབ་གོ་གནས་ཆེན་པོ་ལེན་ཐབས་ཤུགས་དེ་ཨ་ནི་ག་སུ་རེད་ལྐོག་ཟ་རུལ་སུངས་ཉེས་པ་ཕོག་བྱས་གནས་དབྱུང་ཕྱིན་པ་དང་བཙོན་ལ་ཕྱིན་པ་འདི་འདྲའི་གནས་ཚུལ་དེ་ད་མུ་མཐུད་བྱས་ངས་དུས་ཚོད་རེ་རེ་ཞིག་བྱུང་སོང་ན་ཨ་ནི་ཞུ་བ་ཡིན། ཐུགས་རྗེ་ཆེ། ད་ལྟ་གཤམ་ལ་ཡ་བང་ཏང་ཧུའེ་གི་གནས་ཚུལ་དེ་གསན་གཟིགས་གནང་རོགས་གནང་། བཀའ་དྲིན་ཆེ། དེ་ནི་མའོ་ཙེ་ཏུང་གིས་ཆེད་དུ་དམག་འཐབ་ཀྱི་བྱས་རྗེས་མང་པོ་བཞག་མཁན་དང་སེམས་ཤུགས་དང་གྲུབ་འབྲས་ལྡན་པའི་དམག་དཔོན་མ་ཤར་བང་ཏང་ཧུའེ་ཡིན། ཁོང་ནི་ཏང་གི་གཞི་འཛུགས་དམག་སྤྱིའི་ཆེ་གྲས་སུ་ཨང་གཉིས་པར་སླེབས་ནས་མིང་གྲགས་ཆེན་པོ་ཐོབ་ཡོད། འོན་ཀྱང་དམག་སྤྱི་ཆེན་པོ་བང་གི་མི་ཚེ་དེ་དེ་འདྲའི་སྐྱོ་གར་གྱི་ངང་ནས་མཇུག་སྒྲིལ་ཡོད་པ་སུས་ཀྱང་བསམ་ཤེས་བྱེད་ཐུབ་ཀྱི་མ་རེད། དེ་རིང་ཁོ་བོས་རྒྱ་ནག་གཞུང་གིས་དབྱིན་ཡིག་ནང་མ་ཤར་ཟེར་བའི་དམག་སྤྱི་ཆེ་ཤོས་10འི་ནང་ནས་ཨང་གཉིས་པ་ཡིན་པའི་བང་ཏང་ཧུའེ་གིས་མའོ་ཙེ་ཏུང་བེད་སྤྱོད་བྱས་ཚར་བའི་རྗེས་སུ་མཐའ་མ་མཇུག་འབྲས་གང་རེ་བྱུང་བ་ཞིག་བཤད་ན་བསམ་བྱུང་། བང་ཏང་ཧུའེ་གི་གཤིས་ཀ་དྲང་པོ་དྲང་བཞག་དང་སྐད་ཆ་ཁ་རི་ཁ་ཐུག་ཤོད་མཁན་ཞིག་རེད། རྒྱུན་དུ་སྤྱི་དམངས་ཀྱི་མདུན་ལ་མའོ་ཙེ་ཏུང་ལ་ཁ་ལན་སློག་པ་དང་མཚམས་རེ་མའོ་ཁ་རྐྱང་པོ་བཟོ་གི་ཡོད་པ་རེད། དེར་བརྟེན་མའོ་ཙེ་ཏུང་གིས་སྐབས་དེར། འཇར་པན་དང་ཡང་ན་གོ་མིན་ཏང་ནང་འཁྲུག་དམག་རྒྱག་དགོས་ཀྱི་ཡོད་དུས་བང་ལ་ཡོད་པའི་དམག་ཇུས་དང་དམག་རྩལ་བེད་སྤྱོད་གཏོང་དགོས་པར་སོང་། གནས་སྐབས་བཟོད་སྒོམ་བྱས་ཡོད་ཀྱང་སྙིང་ནད་འདི་མའོ་ཡི་སེམས་ཀྱི་གཏིང་ལ་བཞག་ཡོད་པ་རེད། རི་འགོག་དམག་འཁྲུག་ནས་འགོ་ཚུགས་མའོ་ཙེ་ཏུང་གིས། སྤྱི་ལོ་1937གྱི་ལོ་མདུན་ཚོགས་འདུའི་ནང་ཚང་མར་རྒྱལ་གཅེས་རིང་ལུགས་ཟེར་བའི་དྲིལ་བསྒྲགས་ལ་མགོ་མི་འཁོར་བར། དམག་ས་མདུན་མར་ཕྱིན་ནས་རི་འགོག་དམག་འཁྲུག་གི་དཔའ་བོ་ཟེར་བ་བྱེད་མི་དགོས་པའི་ལམ་སྟོན་བྱས་ཡོད་ཀྱང་། བང་ཏང་ཧུའེ་གིས་རྒྱ་ནག་དམག་དཔུང་གིས་ངེས་པར་དུ་ཧུར་བརྩོན་ཆེན་པོས་རི་པིན་དམག་ལ་དམག་འཐབ་བྱེད་དགོས་པ་ལས། ས་ཕུག་ནང་འཛུལ་བསྡད་དེ་ནུས་ཤུགས་གྲོན་ཆུང་དང་སྟོབས་ཤུགས་སླར་གསོ་བྱས་ནས་བསྡད་རྒྱུ་མེད་ཅེས་བཤད་ཡོད། རི་འགོག་དམག་འཁྲུག་སྐབས་བང་ཏང་ཧུའེ་གིས་གཙོ་གཉེར་བྱས་པའི་ཐོན་ཤོག་100ཐམ་པའི་དམག་འཐབ་ཆེན་པོ་བརྒྱབ་པ་འདིས་མའོ་ཙེ་ཏུང་གི་རི་འགོག་དམག་ཚིགས་ཤུགས་ཆེ་བྱ་རྒྱུ་མེད་པའི་དམག་ཇུས་དང་འགལ་བ་རེད། རི་འགོག་དམག་འཁྲུག་ནང་བྱས་རྗེས་ཆེན་པོ་བཞག་པའི་ཐོན་ཤོག་100ཐམ་པའི་དམག་འཐབ་འདི་རྗེས་ལ་མའོ་ཙེ་ཏུང་གིས་བང་ཏང་ཧུའེ་ལ་སྐྱོན་འཛུགས་བྱས་པའི་ནག་ཉེས་ཆེར་གྱུར་ཡོད། མའོ་ཙེ་ཏུང་གིས་བང་ཏང་ཧུའེ་གི་ལས་ཀ་བྱེད་ཐད་ལ་ལྟ་རྟོག་བྱས་ནས་སེམས་ནང་བཞག་གི་ཡོད། མེ་སྒོག་ཁྲ་རོག་ཟེར་བའི་ཀོ་རི་ཡའི་དམག་འཐབ་ནང་བན་ཏ་ཧོན་གྱིས་ཀོ་རི་ཡའི་དཔུང་འཇུག་དམག་གི་སྤྱི་ཁྱབ་དམག་སྤྱི་བྱེད་རིང་མའོ་ཙེ་ཏུང་གི་བུ་རྒན་པ་མའོ་ཨན་ཆིང་ཡང་ར་ཤི་ཡའི་སྐད་ཀྱི་སྐད་སྒྱུར་དང་མཉམ་བན་ཏ་ཧོན་གྱི་གསང་བའི་དྲུང་ཡིག་གི་མིང་ཐོག་ནས་ཀོ་རི་ཡར་སླེབས་ནས་རྗེས་ལ་དམག་དཔུང་སྒྲིག་ལམ་ལ་སྲུང་བརྩི་མ་ཞུས་པར། གསང་སྦས་བྱས་པའི་རྒྱ་ནག་དམག་གི་བཀོད་འདོམས་ཁང་དུ་མེ་གཏོང་ཆོག་མི་ཆོག་ཀྱང་། ཁོ་པར་དགོང་འབྲས་སྔོན་མ་བཟོ་ཆེད་མེ་བཏང་ནས་དུ་བ་གནམ་ལ་འཕྱུར་བར་བརྟེན། ཨ་རིའི་མཁའ་དམག་གི་དམག་དོན་བཀོད་འདོམས་ཁང་སྡོད་གནས་ཤེས་མ་ཐག་འབམ་གཡུགས་ནས་འབར་རྫས་འབར་གས་བྱས་པའི་ཁྲོད་མའོ་ཡི་བུ་རྒན་པ་དེ་མུར་ཤ་འཐོར་རུས་འཐོར་ཕྱིན་ནས་ཤི་བ་རེད། མཚམས་འདིར་ང་ཚོ་ནང་པའི་དཔེ་ཆའི་ནང་དུད་འགྲོ་རྣམས་ཀྱིས་ཟས་ཁབ་ཅིག་དོན་རང་སྲོག་ཤོར་བ་ཟེར་བ་འདི་མཚམས་འདིར་སྦྱར་ན་དངོས་གནས་བདེན་པ་མཐོང་གི་འདུག་མའོ་ཙེ་ཏུང་གིས་རང་གི་གཅེས་པའི་བུ་དེ་ལྟར་ཤི་བར་སོང་། ཁོ་པས་བུ་མངགས་སའི་བན་ཏ་ཧོན་སྤྱི་ཁྱབ་བཀོད་འདོམས་པར་སེམས་གཏིང་ནས་འཁོན་འཛིན་སྐྱེས་པ་རེད། དེ་རྗེས་མའོ་ཙེ་ཏུང་གིས་ཡང་བསྐྱར་བེད་སྤྱོད་ལོག་པ་བྱས་ཏེ་དམག་དཔོན་ཆེ་བ་འགའ་ཤས་ལ་སྐྱོན་འཛུགས་བྱས་ཡོད། དེའི་ནང་དམག་སྤྱི་ཆེན་པོ་ལིའུ་ཕོ་ཀྲང་དང་སུའུ་ཡུས། སུང་ཡིན་ལུང་། ཤའོ་ཁ། ལི་ཏཱ་སོགས་རེད། སྤྱི་ལོ་1959ལོར་མའོ་ཙེ་ཏུང་གི་བཟོ་ལྟ་སྤྲད་སའི་ཁ་གཏད་ནི་བང་ཏ་ཧོན་ཆགས་ཡོད་པ་རེད། སྤྱི་ལོ་1958ལོར་དམིགས་ཡུལ་ཆེན་པོ་དང་བྱས་རྗེས་ཆེན་པོ་བཞག་བསམ་པའི་འདོད་རྔམ་ཅན་གྱི་མའོ་ཙེ་ཏུང་གིས་མདུན་ལྗོངས་ཆེན་པོ་བཟོ་བའི་ལས་འགུལ་སྤེལ་ནས། ཨ་རི་དང་དབྱིན་ཇི་སོགས་ནུབ་ཕྱོགས་རྒྱལ་ཁབ་ལས་རྣམ་པར་རྒྱལ་རྒྱུ་ཟེར་བའི་ཧ་ཅང་བླུན་རྨོངས་ཀྱི་བྱེད་ཐབས་སྲིད་ཇུས་ལག་བསྟར་བྱས་ཏེ། མཐའ་མ། རྒྱ་ནག་རྒྱལ་ཡོངས་སུ་མུ་གེ་ཆེན་པོ་བྱུང་ནས་ཉུང་མཐར་མི་བྱེ་བ་3དང་ས་ཡ་7མུ་གེ་ནང་ཤི་བ་རེད། འོན་ཀྱང་རྒྱ་ནག་དམར་གཞུང་གིས་འདི་ནི་ལོ་གསུམ་གྱི་རང་བྱུང་གནོད་འཚེ་རེད་ཟེར་རྫུན་གཏམ་བཤད་ཡོད་པ་རེད། གནས་ཚུལ་དེ་དག་དངོས་སུ་མཐོང་ཐོས་བྱུང་བའི་བང་ཏ་ཧོན་གྱིས་མའོ་ཙེ་ཏུང་ལ་ཡི་གེ་ཞིག་བྲིས་ནས། མདུན་ལྗོངས་ཆེན་པོ་བཟོ་བའི་ལས་འགུལ་དེས་ལྷག་པའི་གནད་དོན་ལ་དམིགས་ནས་སྐད་ཆ་དྲང་པོ་བཤད་པ་རེད། ཁོང་གིས་ཚིག་འཇམ་པོའི་ངང་59ལོར་གོམ་པ་སྤོ་རྒྱུ་དལ་རུ་བཏང་མེད་པར། དཀའ་ངལ་མང་པོ་ཞིག་གསར་དུ་ཐོན་ཡོད་པ་དང་འུར་གཏམ་ཤོད་པའི་སྣང་ཚུལ་ཕྱོགས་གང་ས་ནས་འཕེལ་བཞིན་ཡོད་སྐོར་བཤད་པར། མའོ་ཙེ་ཏུང་དེ་མ་ཐག་རླུང་ལངས་ཏེ་ཁ་རྡུང་བཏང་བ་མ་ཟད། བང་ཏ་ཧོན་ལ་དྲག་ཆར་རླུང་འཚུབ་ལྟ་བུའི་དམག་རྒྱག་འཐབ་རྩོད། དགག་རྒྱག་འཐབ་རྩོད་སྤེལ་འགོ་ཚུགས་པ་དང་ཆབས་ཅིག་བང་ཏ་ཧོན་གུང་ཁྲན་ཏང་ལ་ངོ་རྒོལ་བྱེད་མཁན་རེད་ཟེར་དགག་རྒྱག་འཐབ་རྩོད་ནན་པོ་བྱས་པ་རེད། སྤྱི་ལོ་1962ལོ་ནས་བཟུང་རྒྱ་ནག་དམར་གཞུང་གིས་མདུན་ལྗོངས་ཆེན་པོ་ཟེར་བའི་ལས་འགུལ་ནོར་འཁྲུལ་ཡོ་བསྲང་བྱེད་འགོ་ཚུགས་ཏེ། བང་ཏ་ཧོན་དང་མཉམ་དུ་རྡུང་རྡེག་ཕོག་པའི་དཔོན་རིགས་ཁག་ཅིག་དག་སེལ་བྱས་ལས་གནས་བསྐྱར་གསོ་བྱུང་ཡོད་ན་ཡང་། མའོ་ཙེ་ཏུང་གིས་བང་ཏ་ཧོན་ལ་དག་སེལ་བྱེད་མི་ཆོག་པའི་བཀའ་བཏང་བ་རེད། 1965ལོར་གཡོ་སྒྱུ་དང་གནག་སེམས་ཆེ་བའི་མའོ་ཙེ་ཏུང་གིས་ཏང་གི་དྲུང་ཆེ་གཉིས་པ་དང་རྒྱལ་ཁབ་ཀྱི་གཙོ་འཛིན་ཡིན་པའི་ལིའུ་ཧྲའོ་ཞི་གཏོར་ཕམ་གཏོང་ཆེད། བང་ཏ་ཧོན་པེ་ཅིང་ལ་ཡོང་བཅུག་ནས་མའོ་ཙེ་ཏུང་གིས་བང་ཏ་ཧོན་ཀྲུང་ནན་ཧའེ་མའོ་སྡོད་སར་སྐད་བཏང་ནས་ཨ་རག་བླུགས་པ་དང་མཉམ་ཁ་སྐད་དྲ་ཇག་གི་བསྟོད་བསྔགས་བཏང་ནས་གཅིག་བྱས་ན་བདེན་པ་དེ་རང་ལ་ཡོད་སྲིད་པ་རེད། དེ་སྔོན་ངས་རང་ལ་སྐྱོན་བརྗོད་བྱེད་ཡག་ཧུར་པོ་ཡིན་ཡང་། ད་ལྟ་རང་ལ་རྒྱབ་སྐྱོར་བྱས་པ་དེ་ཡང་བསམ་པ་རྣམ་དག་ཡིན་ཟེར་འབྲེལ་ཡོད་དཔོན་རིགས་ཚང་མའི་མདུན་ལ་བཤད་ཁ་བྱས་པ་རེད། མཐའ་མ་བང་ཏ་ཧོན་ཟི་ཁྲོན་འགྲན་བསྡུར་གནས་སྤོས་བྱས་ཏེ། ལམ་ཐིག་གསུམ་གྱི་འཛུགས་སྐྲུན་ཨུ་ཡོན་ལྷན་ཁང་གི་འགན་འཛིན་གཞོན་པ་བསྐོས་པ་རེད། སྤྱི་ལོ་1966ལོར་རིག་གནས་གསར་བརྗེ་ཟེར་བ་ལངས་ནས་ཚེས་12ཉིན་དམར་སྲུང་དམག་ལ་མའོ་ཙེ་ཏུང་གིས་སྐྱེས་མའི་ལྕགས་ཀྱི་ངན་སྐུལ་བྱས་པའི་འོག་བང་ཏ་ཧོན་བཙན་དབང་གིས་པེ་ཅིང་དུ་བཙན་ཁྲིད་བྱས་ཏེ་ཟླ་བ་བདུན་པའི་ནང་ཅང་ཅིན་གྱིས་གཙོས་པའི་ཇེ་ཅན་དང་། མའོ་ཝན་པིང་སོགས་དམར་སྲུང་དམག་ལ་བང་ཏ་ཧོན་ལ་དགག་པ་དང་འཐབ་རྩོད་བྱེད་པའི་བཀའ་བཏང་བ་རེད། སྐབས་དེའི་རྒྱ་དམར་དབུས་རིག་གནས་གསར་བརྗེའི་འགོ་ཁྲིད་ཚོགས་ཆུང་གི་ཇིན་ཡན་ཡུས། ཁོ་ཚོས་ཁྱེད་རང་ཚོས་བང་ཏ་ཧོན་གྱིས་རླབས་ཆེན་གཙོ་འཛིན་མའོ་ཙེ་ཏུང་ལ་ངོ་རྒོལ་བྱས་པའི་ནག་ཉེས་ངོས་ལེན་ཞུ་བཅུག་དགོས་པ་དང་། གལ་ཏེ་ཁོ་པས་ངོས་ལེན་མ་ཞུས་ན་ཁྱེད་རང་ཚོས་ཁོ་ལ་ནན་ཙམ་བྱས་ཏེ་བརྩི་བཀུར་བྱེད་དགོས་དོན་མེད་ཅེས་བཀོད་མངགས་བྱས་པ་རེད། དེ་ནས་བང་ཏ་ཧོན་ལ་བྲིས་པའི་ལོ་རྒྱུས་ནང་1967ལོའི་ཟླ་བ་དང་པོའི་ཚེས་19ཉིན་ཞིབ་བཤེར་ཚོགས་ཆུང་གིས་བཀོད་མངགས་བྱས་པའི་བང་ཏ་ཧོན་གྱིས་རང་གི་མི་ཚེའི་ལོ་རྒྱུས་འབྲི་བཞིན་པའི་སྐབས། གློ་བུར་དུ་ཚོགས་འདུ་ཞིག་ལ་ཡོང་དགོས་པའི་ལན་སྤྲད་སྐབས། ག་རེའི་ཚོགས་འདུ་རེད། སྨྱུ་གུ་འཁྱེར་དགོས་རེད་པས་ཟེར་ཕར་དྲིས་དུས། དེ་ནས་ཁོ་པ་མོ་ཊའི་ནང་བླུགས་ནས་པེ་ཅིན་མཁའ་འགྲུལ་སློབ་གྲྭ་ཆེན་མོའི་ནང་ཁྲིད་དེ་ཁོ་པར་དགག་པ་དང་འཐབ་རྩོད་གཏོང་གི་ཡོད་པ་ཤེས་པ་རེད། བང་ཏ་ཧོན་འཛིན་གྲྭ་ཆེན་པོ་ཞིག་ནང་ཁྲིད་དེ། ཧང་ཧའེ་ཅིང་ཟེར་བའི་འགོ་ཁྲིད་པའི་དམར་སྲུང་དམག་60ལྷག་ཙམ་ཞིག་གིས་འཐབ་རྩོད་བྱས་པ་དང་། དེའི་ནང་མི་གཅིག་གིས་སྐད་ཤུགས་ཆེན་པོས། མི་ངན་བང་ཏ་ཧོན་ཁྱོད་ནག་ཉེས་ངོས་ལེན་ཞུ་དགོས་ཞེས་བཤད་པར། བང་ཏ་ཧོན་གྱིས་ངས་གནད་དོན་ག་རེ་ཡིན་པ་ཤེས་མ་སོང་། ངས་ད་བར་མའོ་ཀྲུའུ་ཞིའི་དབུ་ཁྲིད་འོག་ལ་མི་མང་ལ་ཞབས་འདེགས་ཞུས་པ་ཡིན་ཟེར་ལབ་མ་ཐག་དམར་སྲུང་དམག་གིས་ཁྱོད་ག་རེ་བྱས་ཏེ་མའོ་ཀྲུའུ་ཞིར་ངོ་རྒོལ་བྱས་པ་དང་། དོན་ཤོག་100ཐམ་པའི་དམག་འཁྲུག་རྒྱག་དགོས་དོན་ག་རེ་ཡིན། མའོ་ཀྲུའུ་ཞི་དམག་བྱེད་དུས་བཀའ་འཁྲོལ་མ་ཞུས་པར་རང་མཚམས་བྱེད་དགོས་དོན་གང་ཡིན་ཅེས་ཞུས་དུས། བེང་ཏེ་ཧོན་གྱིས་ཐོན་ཤོག་100ཐམ་པའི་དམག་འཁྲུག་མ་རྒྱག་གོང་ཏང་ཀྲུང་དབྱང་དང་མའོ་ཀྲུའུ་ཞིར་གློག་འཕྲིན་བཏང་ནས་སྙན་སེང་ཞུས་ཡོད། སྐབས་དེར་ཏང་ཀྲུང་དབྱང་དང་མའོ་ཀྲུའུ་ཞིས་རྒྱལ་ཁ་ཐོབ་པར་བསྔགས་བརྗོད་ཀྱི་རྟ་མགྲིན་བཏང་གནང་བྱུང་བ་མ་ཟད། དེ་འདྲ་བའི་དམག་འཐབ་ཧྲན་ཏུང་ཞིང་ཆེན་ནང་ཐེངས་མ་གཅིག་གཉིས་བརྒྱབ་ཐུབ་ཀྱི་རེད་པས་ཞེས་མའོ་ཀྲུའུ་ཞི་སྐུ་ངོ་མས་གློག་འཕྲིན་བཏང་གནང་ཅེས་ཞུས་སྐབས། ཧན་ཨའེ་ཆིང་གིས་སྐད་ཤུགས་ཆེན་པོས། བེང་ཏེ་ཧོན་ཁྱོད་ལུའུ་ཧྲན་མཐོང་དུས་ན་ཏང་དང་མའོ་ཀྲུའུ་ཞིར་ངོ་རྒོལ་བྱེད་དགོས་དོན་ག་རེ་ཡིན་ནམ། ཁྱོད་རས་ག་རེ་བྱས་ཏེ་བསམ་འཆར་ཡི་གེ་བྲིས་པ་ཡིན་པ། ཁྱེད་རང་ཡི་གེ་ནང་མའོ་ཀྲུའུ་ཞིར་དམའ་འབེབས་བཏང་ནས་ཏང་དང་དམག་དཔུང་གི་དབང་ཆ་འཕྲོག་དགོས་བསམ་བྱུང་ངས་ཞེས་ལབ་དུས། བེང་ཏེ་ཧོན་གྱིས་ང་ལ་དེ་འདྲའི་ཧམ་སེམས་མེད། ངས་མའོ་ཀྲུའུ་ཞིར་བརྩི་བཀུར་ཞུ་གི་ཡོད། ངས་མའོ་ཀྲུའུ་ཞིར་བརྩེ་བ་ཟབ་མོ་ཡོད་ཅེས་ལབ་པར། དམག་སྲུང་དམག་དེ་དག་གིས་དེ་འདྲ་ཡིན་ན་མའོ་ཀྲུའུ་ཞིས་ཁྱོད་རང་གཏོར་ཕམ་གཏོང་དགོས་ཟེར་དགོས་དོན་ག་རེ་རེད་དྲིས་སྐབས། བེང་ཏེ་ཧོན་གྱིས་ངས་ཡང་ཤེས་མ་སོང་། ཕལ་ཆེར་ཆབ་སྲིད་ཀྱི་དགོས་མཁོ་མིན་འགྲོ་ཞེས་བཤད་པར། ཚོགས་ར་ཡོངས་གད་མོ་དང་འུར་སྒྲས་བསྒྲགས། མཚམས་དེར་མི་གཅིག་གིས་བེང་ཏེ་ཧོན་གཏོར་ཕམ་གཏོང་དགོས་ཞེས་འབོད་ཚིག་བསྒྲགས། སྐབས་དེར་ཧན་ཨའེ་ཆིང་ཟེར་བས་མདུན་ལ་ཐོན་ནས་བེང་ཏེ་ཧོན་གྱི་སྣ་ལ་མཛུབ་མོ་བཙུགས་ཏེ། ཁྱོད་རས་མའོ་ཀྲུའུ་ཞིར་ངོ་རྒོལ་བྱེད་ཀྱི་ཡོད་དང་མེད་ཟེར། བེང་ཏེ་ཧོན་གྱིས་ངོ་རྒོལ་བྱེད་ཀྱི་མེད། ང་དང་མའོ་ཀྲུའུ་ཞི་ང་གཉིས་བར་སྐད་ཆ་ག་རེ་ཡིན་ནའི་བཤད་ཀྱི་ཡོད་ཟེར་ལན་སློག་མ་ཐག་ཧན་ཨའེ་ཆིང་ཟེར་བས་ངོ་ཚ་ཁ་སྐྱེངས་ལ་ལག་པ་མུར་ཙོག་བསྐུམས་ནས་བེང་ཏེ་ཧོན་ལ་གཞུས་པར། བེང་ཏེ་ཧོན་རང་ཚུགས་མ་ཐུབ་པར་ལྟག་སྐྱེས་ལོག་ནས་རིལ་བ་དང་། སྐབས་དེར་མི་ཁ་ཤས་མཆོངས་ནས་མཆོངས་ཡོང་ནས་ཡ་ཐབས་མ་ཐབས་བྱས་ན་ཡང་ཧོན་གྱིས་བློ་མཐུན་ཆུང་ཆུང་སློང་མ་སློང་། ཁྱེད་རང་ཚོས་ཧ་གོ་གི་མ་རེད་ཟེར་ལབ་མ་ཐག་ཡང་བསྐྱར་མི་དེ་གས་ཀྱིས་མུར་ཙོག་དང་རྡུང་རྒྱག་གཞུས་ཏེ་བེང་ཏེ་ཧོན་ཨར་མ་འཐེན་པར། ཁྱེད་རང་ཚོས་ལོ་རྒན་70སླེབས་པའི་མི་ཞིག་ལ་སྡུག་སྦྱོང་འདི་འདྲ་བཏང་གི་ཡོད་པས་ཟེར་ངུ་འབོད་བྱས་ཀྱང་མ་ཉན་པར་མུ་མཐུད་དེ་རྡུང་རྐྱེན་བེང་ཏེ་ཧོན་དྲན་མེད་དུ་བརྒྱལ་བ་རེད། ཉིན་གཉིས་པར་བེང་ཏེ་ཧོན་རྨས་སྐྱོན་ཚབས་ཆེ་ཤོར་བར་བརྟེན་ཉལ་ས་ནང་ལུས་ནས་ཡར་ལངས་མ་ཐུབ་པར་ལུས། སྨན་པས་བརྟག་དཔྱད་བྱས་པ་བརྒྱུད་ཁོང་གི་རྩིབ་མ་གཉིས་ཆག་སྐྱོན་ཤོར་བ་རེད། ཡིན་ན་ཡང་དེ་གས་ཚང་མ་འགོ་བཙུགས་ཙམ་ཡིན། སྤྱི་ཟླ་7པའི་ཚེས་16ཉིན་གྱི་ཕྱི་དྲོ་པེ་ཅིན་མཁའ་དབྱིངས་མཐོ་སློབ་ནས་མི་100000ཡོད་པས་བེང་ཏེ་ཧོན་ལ་འཐབ་རྩོད་བྱས་ཤིང་། སྐབས་དེར་རྒྱ་ནག་གི་སྲིད་བློན་ཀྲའོ་ཨེན་ལེས་བེང་ཏེ་ཧོན་ལ་སྲུང་སྐྱོབ་བྱེད་དགོས་པའི་བཀའ་བཏང་ཡོད། གལ་ཏེ་དགག་རྒྱག་བྱེད་རིང་གཅིག་ནས་ཉེས་རྡུང་བཏང་མི་ཆོག་པ། གཉིས་ནས་མགོ་སྒུར་ནས་བཞག་མི་ཆོག་པ། གསུམ་པ། དམའ་འབེབས་གཏོང་མི་ཆོག་ཅེས་དོན་ཚན་གསུམ་གསལ་པོ་བཤད་ཡོད་ནའང་། དམག་སྲུང་དམག་ཟེར་བ་དུད་ཕྲུག་དེ་ཚོས་རྩ་བ་ནས་མ་ཉན་པར། བེང་ཏེ་ཧོན་གྱི་མཇིང་པའི་སྒང་ལ་སྲུང་སྐུལ་མི་སྣ་ཟེར། བེང་ཏེ་ཧོན་ཟེར་བའི་ཤིང་བྱང་ཆེན་པོ་ཞིག་གཡོགས་ནས་འཐབ་རྩོད་བཏང་ཞིང་། བེང་ཏེ་ཧོན་གྱིས་གསལ་བཤད་བྱེད་ས་གང་ཡང་མེད་པར་ཡུན་རིང་མ་སོང་བར་བེང་ཏེ་ཧོན་ན་ཟུག་གིས་ཨར་མ་འཐེན་པར་དྲན་མེད་དུ་བརྒྱལ། མཉམ་དུ་ཡོད་པའི་ཀྲང་ཝུན་ཐེན་ཡང་ཉེས་རྡུང་འོག་རྨས་སྐྱོན་ཚབས་ཆེ་ཤོར། དེ་མ་ཟད་མི་ངན་དེ་ཚོས་བེང་གི་མཇིང་པའི་སྒང་ཤིང་བྱང་དེ་མར་ཕབ་རྗེས་མུ་མཐུད་ཆུ་ཚོད་རིང་ཁྲོམ་སྐོར་དུ་ཁྲིད་དེ་འཐབ་རྩོད་བྱས་རྐྱེན་དྲན་མེད་དུ་བརྒྱལ་ནས། དེ་ནས་བཟུང་ཉལ་ས་ནས་ཡར་ལངས་མ་ཐུབ་པ་མ་ཟད་ཁ་ལག་ཀྱང་ཟ་མ་ཐུབ་པ་ཆགས། དེའི་བར་བེང་ཏེ་ཧོན་ལ་འཐབ་རྩོད་བྱེད་པ་དེ་ཨ་གསར་ཞིག་ལ་གྱུར་ཏེ་སྡེ་ཚན་འདྲ་མིན་10ཙམ་གྱིས་སྔ་ཕྱི་ཟླ་བ་གཉིས་ནང་འཐབ་རྩོད་ཐེངས་100ལྷག་ཙམ་བཏང་ཡོད། དེ་དང་དུས་མཉམ་བེང་ཏེ་ཧོན་གྱི་སྐྱེ་དམན་ཧྥུ་ཨན་ཤུན་ལ་ཡང་དམར་སྲུང་དམག་གི་དམིགས་འབེན་དུ་གྱུར་ནས། 1967ཟླ་བ་8པའི་ཚེས་17ཉིན། ཧྥུ་ཨན་ཤུན་དམར་སྲུང་དམག་གིས་བཙན་ཁྲིད་བྱས་ཏེ་སློབ་གྲྭའི་ནང་དགག་རྒྱག་འཐབ་རྩོད་གཏོང་གྲབས་བྱེད་སྐབས། མི་མང་དཀྱིལ་དུ་གྱོན་གོས་རྩམ་རན་ཡིན་པའི་མི་རྒན་ཞིག་གི་མཇིང་པ་བསྣུན་ནས་ཡོད་པ་དེ་ནི་ཁོ་མོའི་བཟའ་ཟླ་བེང་ཏེ་ཧོན་ཡིན་པ་ཤེས། མོས་ངོ་ཤེས་ནས་ཁོ་གཉིས་ཕར་ལྟ་ཚུར་ལྟ་བྱེད་དུས་ཁོང་གཉིས་ཧ་ཅང་གི་སེམས་ཕམ་པོ་བྱུང་བ་རེད། ཁོ་གཉིས་དུས་གཅིག་ལ་མི་མང་མདུན་མཇིང་པ་མར་ཤུགས་ཆེན་པོ་མནན་ནས་འཐབ་རྩོད་བྱས་པ་དེ་བཞིན་སྔོན་མའི་གུང་ཁྲན་ཏང་གིས་རྒྱལ་ཁབ་བཙུགས་རྒྱུའི་ཆེད་དུ་དཀའ་ལས་བརྒྱབ་ནས་རྒྱ་ནག་དམར་གཞུང་གི་དམག་སྤྱི་མ་ཞང་ཆེན་པོ་10འི་ནང་གི་ཨང་གཉིས་པ་དང་དམག་ཨུད་ཀྱི་འགོ་འཛིན་གཞོན་པ་རྒྱལ་སྲུང་བློན་ཆེན་ཡིན་པའི་མི་དེར་མི་ཚེ་མཐའ་མ་ཧ་ལས་ཧང་སང་དགོས་པའི་ཐབས་སྐྱོ་པོ་འདི་འདྲ་ཆགས་ཏེ་ཧ་ལམ་སྨྱོན་པ་ཆགས་ཉེར་གྱུར་བ་རེད། 1979ལོའི་ཟླ་བ་9པར་ཞིབ་འཇུག་ཚོགས་ཆུང་གི་སྙན་ཐོའི་ནང་བེང་ཏེ་ཧོན་གྱིས་སྔར་ནས་ད་བར་ཏང་དང་མའོ་ཀྲུའུ་ཞིར་ངོ་རྒོལ་དང་། ཕྱིའི་དགྲ་བོར་ངོས་འཛིན་བྱས་པའི་ཉེན་ཚབས་ཅན་གྱི་ཉེན་དཔང་གསལ་པོ་ཡོད། ཞིབ་འཇུག་བྱེད་རིང་རྣམ་འགྱུར་ཡག་པོ་མེད་པར་ང་ཚོའི་རེ་བར་ཁོ་པས་ཏང་གི་གོ་གནས་ཡོངས་རྫོགས་ཕབ་སྟེ་ཏང་གི་སྐྱིད་སྡུག་ནས་ནམ་ཡང་ཕྱིར་འབུད་བྱས་ཏེ། མི་ཚེ་བཙོན་ཁང་ལ་བཅུག་རྒྱུ་དང་ཚེ་གང་ནས་དབང་ཆ་མེད་པར་བཟོ་རྒྱུའི་བླང་བྱ་བཏོན་གྱི་ཡོད་ཅེས་འཁོད་ཡོད་པ་རེད། གུང་ཁྲན་ཏང་གི་ཆེད་དུ་རང་སྲོག་བློས་བཏང་ནས་ལྷོ་ཕྱོགས་གཡུལ་ས་དང་བྱང་ཕྱོགས་དམག་ས་དང་པོར་དཀའ་ངལ་དུ་མ་ཁྱད་དུ་བསད་དེ་རྒྱལ་ཁ་བླངས་ནས་ཏང་གི་རྒྱལ་འཛུགས་དམག་སྤྱི་ཆེན་པོ་དེར་མའོ་ཙེ་ཏུང་གིས་སྡུག་སྦྱོང་མནར་གཅོད་ཚད་མེད་བཏང་ནས་མ་མཐར་ཡང་མི་སེར་དཀྱུས་མ་ཞིག་བྱེད་པའི་དབང་ཆ་འཕྲོག་པ་རེད། སྡུག་སྦྱོང་མནར་གཅོད་ཀྱི་འཐབ་རྩོད་བརྒྱ་ཕྲག་ཕོག་པའི་བང་ཏེ་ཧོན་གྱི་གཟུགས་གཞི་ཕན་མེད་དུ་གྱུར་ནས་1973ལོར། སྒྱུ་རྩལ་གྱི་ནད་གཞི་ཕོག་པར་གཤག་བཅོས་བྱས་རྗེས་ན་ཟུག་གི་ཨར་མ་འཐེན་པར་སྐད་ངན་ཤོར་བའི་ཡ་ང་བའི་གནས་སྟངས་སུ་གྱུར་ཏེ། མ་ཤིའི་གོང་དུ་ཁོང་གི་སྐྱེ་དམན་ཅིག་ཐུག་ན་བསམ་པས། པེ་ཅིན་མཁའ་དབྱིངས་མཐོ་སློབ། དགེ་འོས་སློབ་གྲྭའི་དཔེ་མཛོད་ཁང་དུ་ངལ་རྩོལ་བསྒྱུར་བཀོད་གཏོང་བཞིན་པའི་ཧྥུ་ཨན་ཤུའུ་ཡིས་དེ་སྔའི་སྔོན་དུ་རང་ཉིད་ལ་དཀའ་སྡུག་ཆེན་པོས་ཉེས་ཆད་ཕོག་པར་ད་ཡང་བསྐྱར་ཐུག་འདོད་མ་བྱས་པར་1974འི་ཟླ་བ་10པའི་རྗེས་སུ་དྲན་མེད་དུ་གྱུར་ནས། སྤྱི་ཟླ་10པའི་ཚེས་29ཉིན་བེང་ཏེ་ཧོན་དབུགས་ཆད་དེ་འདས་གྲོངས་སུ་གྱུར་བ་དང་། འཁྲིས་ལ་རང་གི་གཉེན་ཉེ་མི་གཅིག་ཀྱང་མེད་པ་རེད། ཁོང་གི་ལུས་པོ་མེར་སྲེག་བཏང་རྗེས་ཟི་ཁྲོན་དྲན་གཏོར་དབོར་བ་དང་ཕུང་པོའི་རུས་ཁོག་བླུགས་སའི་སྒམ་ཆུང་སྟེང་མིང་ཝང་ཁྲོན་ནན་ཟེར་བའི་མིང་རྫུན་མ་ཞིག་བྲིས་ནས་བཞག་པ་རེད། དེ་སྔའི་རྒྱ་ནག་དམར་གཞུང་འགོ་ཚུགས་མཁན་གྱི་མཱ་ཞང་ཟེར་བའི་དམག་སྤྱི་ཆེ་ཤོས་10ཡོད་པའི་ནང་གི་ཨང་རིམ་གཉིས་པ་ཡིན་པའི་བང་ཏེ་ཧོན་གྱིས་མའོ་ཙེ་ཏུང་གི་ཆེད་དུ་དམག་འཐབ་ཀྱི་བྱས་རྗེས་དུ་མ་བཞག་པར། མའོ་ཡི་མི་གསུམ་གྱི་རལ་གྲི་ཆག་ནས་ཡར་ལངས་ཡོད་ཟེར་ན། ཕོ་རྒོད་བང་ཏེ་ཧོན་དམག་དཔོན་ཁོ་ན་ཡིན་ཞེས་པའི་བསྟོད་བསྔགས་ཀྱི་སྙན་ཚིག་ཀྱང་བྲིས་མྱོང་རེད། མཐའ་མར་རང་གི་མི་ཚེའི་མཇུག་འདི་ཧ་ལས་པའི་ཡ་ང་བའི་སྡུག་བསྔལ་ནང་གྲོངས་པ་རེད། མཐའ་སྡོམ་ནི། མའོ་ཙེ་ཏུང་གིས་ཁོ་པའི་ཚིག་མཇུག་དེར་ར་ཤི་ཡའི་ཧ་རུ་ཤོ་བོ་ནང་བཞིན་ཤི་བའི་རོ་ལ་འཐམ་འཚིག་གཏོང་མཁན་ཡོང་རྒྱུར་སྔོན་འགོག་ཚུལ་དུ། ཁོ་པའི་ཉེ་འགྲམ་དུ་ཡོད་པའི་བྱས་པ་ཅན་གྱི་བང་ཏེ་ཧོན་གསོན་པོར་མ་བཞག་པར་སྡུག་སྦྱོང་བཏང་སྟེ་བསད་པ་ལྟར། ལིའུ་ཧྲའོ་ཆི་ལིན་པའོ་སོགས་ཚང་མ་མཇུག་འབྲས་འདི་ཡ་ང་བ་འདི་ལས་ཐར་མེད། ཨ་ནི་གསན་གཟིགས་གནང་བར་ཐུགས་རྗེ་ཆེ།